ལམ་དབུ་མ་དང་རང་བཙན་གཉིས་ལ་ཅིག་ལངས་ཕྱོགས་དང་དེ་སྒང་ལ་ཡང་འགྱུར་བ་དང་དེ་འདྲའི་བསམ་བློ་འཁོར་འོང་དུས་ཙམ་པ་ལ་ང་ཚོ་བོད་མི་ཚོ་འགན་འཁྱེར་གྱི་ཡོད་པའི་རྟགས་རེད། ཁ་ཤས་ཅིག་ཡང་དེ་ཉེན་ཁ་ཞེ་པོ་ལྗིད་པོ་ཡིན་པ་ཅིག་དེ་མང་པོ་བཤད་དེ་སེམས་ཁྲལ་བྱེད་འོས་མ་རེད་དེ་ཚོ་ལ། ང་ཚོ་གི་ཡང་ལངས་ཕྱོགས་དེ་ཡང་འགྱུར་བ་གཏང་དགོས་འདུག་གཏང་དགོས་མི་འདུག་ལབ་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་ཤག་ཅོག་གི་མི་མང་གི་བསམ་ཚུལ་དང་ད་ནང་བཞིན་གྱི་ཡང་སྤྱི་འཐུས་ར་བ་ནང་ལ་ང་ཚོ་ཐག་བཅད་དགོས་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོ་དེ་དམངས་གཙོ་གི་བཙན་བྱོལ་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། གོང་ས་མཆོག་གིས་ཡང་ང་ཚོ་ལ་ཡང་དམངས་གཙོ་གི་སྦྱོང་བརྡར་དེ་འདྲའི་སྤྲོད་དགོས་རྒྱུ་མཚན་ག་རེ། ཁྱོད་ཚོ་ལ་འགན་འཁྱེར་ཤོག་མ་འོངས་བོད་ཀྱི་འཐབ་རྩོད་དེ་ད་དེ་རིང་གི་ཁྱོད་ཚོ་འགན་འཁྱེར་དགོས་རེད་ད་ལབ་དུས་ཙམ་པ་ལ་ཡ་རྒྱ་ནག་གཞུང་གི་ཡ་ཆབ་སྲིད་ཀྱི་གནས་སྟངས་དེ་སྔ་མ་ང་ཚོ་ལབ་པ་ནང་བཞིན་རེད། ང་ཚོ་བོད་པ་ཚོ་ང་ཚོ་སྔ་མ་ག་རེ་དཔེ་བཞག་དགོས་ལབ་ཙམ་པ་ལ་ཡ། ང་ཚོ་བོད་ཀྱི་ཡ་ཆོས་དང་རིག་གཞུང་མི་རིགས་དེ་ཡ་ཤིག་དང་སོན་སྣུམ་ཟད་ཀྱི་མར་མེ་ལྟ་བུ་རེད་ལ་ང་ཚོ་དཔེ་བཞག་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ཡ་རྒྱ་ནག་གཞུང་ལབ་ཙམ་པ་ལ་དམར་ཤོག་རྒྱལ་ཁབ་རྒྱ་ནག་གཞུང་དེ་ཡང་སྣུམ་ཟད་ཀྱི་མར་མེ་ལྟ་བུ་ཤིག་དང་སོན་ཐ་ན་ཡ་སང་ཉིན་གནས་ཀྱི་ཡོད་གནས་ཀྱི་མེད་དེ་འདྲ་གི་མཚམས་ལ་སླེབས་བསྡད་རྒྱུ་གི་གཞུང་ཅིག་རེད། འདུག་སེ་ལྟ་དུས་ཙམ་པ་ལ་རྒྱ་ནག་གཞུང་དེ་ཡ་སྟོབས་ཆེན་རྒྱལ་ཁབ་ཅིག་དང་སྟོབས་ཆེན་པོ་ཡིན་པ་འདྲ་ཅིག་ཡོད་རེད་དེ། དོན་དངོས་ཐོག་ལ་མར་ལྟ་བ་ཡིན་ན་རྒྱ་ནག་གཞུང་དེ་ཡ་རྨང་གཞི་ཅིག་མེད་ཅོག་ཤིང་སྡོང་འདྲ་ཅིག་ཆ་བཞག་ན་ཤིང་སྡོང་རྩ་བ་མེད་ཅོག་ཅིག་དང་གཅིག་པ་ཆགས་ཚར་རེད། ནང་བཞིན་གྱི་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་དེ་སྟོབས་ཆེན་པོ་རེད། ང་ཚོ་རང་བཙན་རྩོད་ན་རག་གི་མ་རེད་ལབ་ཡ་དང་དེ་མང་པོ་ཞིག་བཤད་དེ་ནི་མང་པོ་ཞིག་ཆགས་འགྲོ་གི་འདུག་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་རྒྱ་མི་ལྟ་བུ་གི་ཡ་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཆེ་བོ་ཟེར་མཁན་མང་པོ་དཔེ་བྱུང་ཡོད་རེད། ཡིན་ནའི་སུ་གང་ཅིག་ཡ་དམིགས་ཡུལ་འགྲུབ་ཡོད་མ་རེད། རྒྱ་ནག་དང་མཉམ་དུ་ལ་ཅིག་ང་ཚོ་རང་དབང་ཡིན་ན་རེད། རང་དབང་རང་བཙན་ཡིན་ན་རེད། ཐ་ན་ཞིག་དབུ་མ་ཡིན་ན་རེད། ཅིག་ཐབས་ལམ་གཉིས་ནང་ལོགས་ནས་ང་ཚོ་ལ་ཅིག་རྒྱལ་ཁ་ཞིག་ཐོབ་དགོས་ཀྱི་ཡོད་ན། ངེས་པར་དུ་ཡང་རྒྱ་ནག་གཞུང་གི་ལངས་ཕྱོགས་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དམར་ཤོག་གཞུང་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དམར་ཤོག་གཞུང་དེ་འགྱུར་བ་མ་འགྲོ་བ་ལ་ང་ཚོ་ལ་གོ་སྐབས་ཡོད་མ་རེད། དེ་དཔེ་གསལ་བོ་རེད་ད། འོ་འདི་རེད། རྒྱ་ནག་གཞུང་གི་ལངས་ཕྱོགས་འགྱུར་བ་འགྲོ་དགོས་ཀྱི་ཡོད་ན། དེ་སུ་དང་འབྲེལ་བ་ཆགས་འདུག་བསམ་པ་ལ། ང་ཚོ་བོད་པ་ཚོ་གིས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། མཉམ་དུ་ཡང་རྒྱ་ནག་གཞུང་གི་གནས་སྟངས་མང་པོ་ཞིག་ང་ཚོ་ཤེས་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ནང་ལོགས་ལ་ཡང་ལངས་ཕྱོགས་དམངས་གཙོ་གི་ལྟ་བ་ཡོད་དེ་ཚོ་ག་ཚོད་ཡོད་རེད། རྒྱ་ནག་གཞུང་ནང་ལ་དེང་སང་ཡང་ཕྱི་ལོགས་ལ་མར་སླེབས་ནས་ཡང་དམངས་གཙོ་རྒྱ་ནག་ལ་དམངས་གཙོ་དགོས་ཡོད་ལབ་དེ་ཉིད་རྒྱ་ནག་ཁོ་རང་ཚོ་གི་མི་སེར་མང་རུ་མང་རུ་འགྲོ་གི་ཡོད་རེད། ངོ་ལོག་རྒྱག་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། སྤྱི་ཚོགས་དྲ་ལམ་ཁག་ལ་བཤད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ཡང་ཧི་མ་ལ་ཡའི་རི་རྒྱུད་ཁྱེད་རྣམ་པ་སུ་རེད་ལབ་དུས་ཙམ་པ་ལ། རང་དབང་གཙང་མ་ཡོད་རེད་ཡོད་ཅེས་ལུང་པ་འདི་གི་ཡང་ནི་མི་སེར་ཡིན་དུས་ཙམ་པ་ལ་ཡང་ཁྱོད་ཚོ་ལ་ཐོབ་ཐང་དང་ཡང་སོ་སོ་རང་དབང་རྩོད་ལེན་བྱེད་ན་ཐོབ་ཐང་ཡོད་དུས་ཙམ་པ་ལ་ཡང་ངེས་པར་དུ་ཁྱོད་ཚོ་གི་ཡང་ཁ་གྲག་དགོས་ཀྱི་ཡོད་རེད་ལན། དེ་ཁ་གྲག་ཡ་དེ་ང་ཚོ་བོད་མི་རིགས་ཙམ་མ་རེད། ཁྱེད་རྣམ་པ་ལ་འགན་ཡོད་རེད། ག་རེ་འགན་ཡོད་ལབ་ཙམ་པ་ལ་བོད་ཀྱི་སྲོལ་རྒྱུན་གྱི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་ང་ཚོ་བོད་པ་ཚོ་ལ་འགན་ཡོད་པ་ནང་བཞིན་ཁྱོད་ཚོ་དཔེར་ན་ཡང་ཁྱོད་ཚོ་གི་སྐད་དང་ཆོས་དང་རིག་གཞུང་ཆགས་བསྡད་དུས་ཙམ་པ་ལ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཡང་ང་ཚོ་གི་སྐད་དང་ཡི་གེ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འོ་དེ་ངས་ཞུ་གི་ཡོད། དེ་གི་བརྡ་ལན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ཙམ་པ་ལ་ཡ། དེ་ང་ཚོ་བོད་པ་ཙམ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་ཡ་ཨ་ནི་བརྡ་ལན་དཔེ་ཤུགས་ཆེན་པོ་ཅིག་རེད། ག་ཅི་ནས་ལབ་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གི་ཡ་ལག་པ་བརྐྱང་ས་དང་ཅིག་ཁོང་ཚོ་གི་འོག་ལ་ཕར་རང་ཅག་བླུག་དགོས་བསམ་བསྡད་ས་དང་ཁོང་ཚོ་གི་ཡ་བཙན་འོག་ཏུ་རང་ཅག་བོད་ནང་བཞིན་བྱས་ནས་ཡ་བཙན་བཟུང་བྱེད་དགོས་བསམ་བསྡད་པའི་ས་ཆ་ཚང་མ་ག་པར་འབྲེལ་བ་ཆགས་བསྡད་རེད་བསམ་པ་ལ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ལགས་སོ། ནས་ལྷན་རྒྱས་ཚང་མ་ལ་སླར་ཡང་ཁམས་བཟང་། ད་དེ་རིང་འདུག་སེ་བྱས་ནས་ཡ་བརྙན་ཐུང་ཅིག་བཟོ་གི་ཡོད། བརྙན་ཐུང་དེ་མ་བཟོ་གོང་ལ་ཡ་ནི་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཁྱེད་རྣམ་པ་གི་ཡ་མཆན་དང་ད་ནང་བཞིན་གི་ཡ་ནི་ཅིག་མཆན་ནང་ལོགས་ཡིན་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་ཡག་པོ་ཡོད་འདི་རེད་བ། འོ་འདི་གསུང་གནང་གི་འདུག་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ནང་བཞིན་གི་ཡ་ནི་ཚོགས་ཞུགས་གནང་ཡ་སབ་སི་ཀ་རེབ་བྱེད་ཡ་དྲི་མ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་དེ་རིང་གི་བརྙན་ཐུང་འདི་ག་རེ་དང་འབྲེལ་བ་ཆགས་འདུག་ལབ་ཙམ་པ་ལ་ཡ། ད་ལྟ་དེང་སང་ཉེ་ཆར་ཡ་ནི་བལ་ཡུལ་ནང་ལོགས་ལ་ཡ་ནི་བོད་རིག་པའི་གི་ནི་ཚོགས་ཆེན་དེ་ཡ་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡ་འདུག་སེ་བྱས་ནས་ཡ་ནི་བཀག་ཡོད་རེད་བ། དེ་བཀག་དགོས་པའི་དགོས་པ་རྒྱུ་མཚན་དང་དེ་གི་ཡ་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་དང་དེ་གི་ཡ་རྒྱུ་རྐྱེན་ལ་ལྟ་ནས་ཡ་ནི་ཧི་མ་ལ་ཡའི་རི་རྒྱུད་ཚོ་ལ་ཡ་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད་ལབ་ཡ་དེ་གཅིག་བྱས། ད་ནང་བཞིན་གྱི་ཡ་ནི་གཉིས་པ་དེ་ག་རེ་སྒང་ལ་བཤད་ཡིན་ལབ་ཙམ་པ་ལ་ཡ་གཅིག་ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་ནི་ང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ད་ནང་བཞིན་གྱི་ཡ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་འགྱུར་བ། ད་ནང་བཞིན་གྱི་ད་ལྟའི་གི་གནས་སྟངས་ལ་ཡ་རྒྱ་ནག་གཞུང་གི་ཡ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད་ལབ་ཞོར་བ། དེ་འདྲས་ཀྱི་སྒང་ནས་ཡ་ནི་ང་ཚོ་གི་ཡ་ག་འདྲས་གནོན་ཤུགས་སྤྲད་དགོས་རེད་ལབ། འོ་དེ་འདྲས་དང་འབྲེལ་བ་ཆགས་བསྡད་ཡོད་པའི་བརྙན་ཅིག་ད་ལྟ་བཟོ་གི་ཡོད། འདུག་སེ་ཡིན། ལགས་སོ། ནི་འདུག་སེ་མར་འགོ་བཙུགས་བཞག་པ་ཡིན་ན། ད་དེ་རིང་བརྙན་ཐུང་འདི་ཡ་དང་ཤོས་དེ་ག་རེ་སྒང་ལ་ཡིན་འདུག་བསམ་པ་ལ། ད་ལྟ་ཉེ་ཆར་ད་ལྷན་རྒྱས་ཚང་མ་ཤེས་ཀྱི་མཁྱེན་ཚར་རོ། དེ་ག་རེ་ལབ་བསམ་པ་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་ད་བོད་རིག་པའི་གི་ནི་ཚོགས་ཆེན་དེ་ད་ལྟ་དངོས་གནས་བྱས་ན་སྤྱི་ཟླ་8པ་གི་ཏ་རིག་23ནས་བྱས་སྤྱི་ཟླ་8པ་གི་ཏ་རིག་29བར་དུ་ཡིན་བསམ། ད་དེ་འདྲ་ཞིག་རེད། ད་ཡིན་པ་ཡིན་ན་ཡང་ད་རྒྱ་ནག་གཞུང་གི་ཡ་གནོན་ཤུགས་ཀྱི་འོག་ལ་ཡ་ད་དེ་བོད་རིག་པའི་གི་ཚོགས་ཆེན་དེ་ཡ་བོད་ཀྱི་སྐད་དང་ཡི་གེ་དང་འབྲེལ་བ་ཡོད་དོ་ཅོག་དེ་འདྲའི་གི་ཡ་ཚོགས་ཆེན་དེ་ཚོགས་ཐུབ་ཀྱི་ཡོད་མ་རེད། ད་དེ་ཚོགས་ཡ་མེད་པ་ཁ་སང་ད་རྒྱ་ནག་ནེ་པཱལ་གཞུང་རང་གི་ཡ་ནི་དེའི་སྒང་ལ་ཡ་ནི་ཚོགས་ཡ་མེད་པ་ཅིག་དང་ནི་བཀའ་འཁྲོལ་དང་དེ་ཡ་བཀག་སྡོམ་བཀག་སོང་བ། དེ་བཀག་ཡོད་རེད། ད་དེ་བཀག་ནས་ཡ་ད་ལན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་བསམ་པ་ལ་ཡ། དེ་ང་ཚོ་བོད་པ་ཙམ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་ཡ་ཨ་ནི་བརྡ་ལན་དཔེ་ཤུགས་ཆེན་པོ་ཅིག་རེད། ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་ཡ་ལག་པ་བརྐྱང་ས་དང་ཅིག་ཁོང་ཚོ་གི་འོག་ལ་ཕར་རང་རྐྱ་བླུག་དགོས་བསམ་བསྡད་ས་དང་། ཁོང་ཚོ་གི་ཡ་བཙན་དབང་དུ་རང་རྐྱ་བོད་ནང་བཞིན་བྱས་ནས་ཡ་བཙན་བཟུང་བྱེད་དགོས་བསམ་བསྡད་པའི་ས་ཆ་ཚང་མ་ག་པར་འབྲེལ་བ་ཆགས་བསྡད་རེད་བསམ་པ་ལ། ཧི་མ་ལ་ཡ་རི་རྒྱུད་དང་འབྲེལ་བ་ཡོད་ཆོག་རྐྱང་རྐྱང་རེད། ད་ནང་བཞིན་ང་ཚོ་གི་ཡ་བཙན་བྱོལ་གཞུང་དང་ང་ཚོ་བཙན་བྱོལ་ནང་བཞུགས་པའི་མི་ཚོ་གི་ཡ་ཅིག་གལ་ཆེན་པོ་བརྩི་བསྡད་ཡ་དེ་ཡང་ག་པར་ཆགས་བསྡད་རེད་བསམ་པ་ལ། ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་བསམ་པ་ལ་ཡ། ད་2008ནས་ཀྱི་དུས་ཕྱིན་ནས་ཡ་བོད་ནས་ལས་ཉེ་ཚོ་དཔེ་ཉུང་ཉུང་ཆགས་འགྲོ་དུས་བསམ་པ་ལ་ཡ། ཨ་ནི་ང་ཚོ་དང་རིག་གཞུང་གཅིག་པ། ང་ཚོ་དང་སྐད་དང་ཡི་གེ་གཅིག་པ། ང་ཚོ་དང་ངོ་བོ་གཅིག་པ་རེད་བ། འོ་དེ་སུ་ཆགས་འདུག་བསམ་པ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་ནང་བཞིན་གྱི་ཡ་དེའི་ནང་ལོགས་ནས་ཡ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་ང་ཚོ་བོད་ཀྱི་ཡ་ཆོས་དང་རིག་གཞུང་གོམས་གཤིས་སྲོལ་རྒྱུན་ཤུགས་ཆེ་ཤོས་འབྲེལ་བ་ཡོད་རྒྱུ་དེ་མི་མང་ཤོས་དེ་ག་པར་ལ་ཡོད་རེད་བསམ་པ་བལ་ཡུལ་ནང་ཆགས་བསྡད་ཀྱི་ཡོད་རེད། དཔེ་བཞག་ན་བལ་ཡུལ་ནང་ལོགས་ད་ལྟ་ང་ཚོ་གི་བཙུན་པ་དང་ད་ནང་བཞིན་དོལ་པོ་དང་ཤར་པ་དང་ད་ནང་བཞིན་གྱི་ཡ་ཅིག་ད་རྟ་མང་དང་དེ་འདྲ་ལས་མང་པོ་ཞེ་པོ་ཅིག་ག་རེ་རེད་བསམ་པ་ལ། ང་ཚོ་བོད་ཀྱི་རིག་གཞུང་དང་ཅིག་ཆོས་དང་དེ་འདྲ་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་བསམ་པ་ལ་ད་ལྟ་ཡ་རྒྱ་ནག་གཞུང་གིས་ཡ་ཨ་ནི་བོད་རིག་པའི་ཚོགས་ཆེན། བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་དུས། བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་དུས། དེ་འདྲའི་གི་ཡ་ཚོགས་ཆེན་དེ་ཡ་ནེ་པཱལ་ནང་ལ་བཀག་སྡོམ་བྱེད་འོང་དུས་བསམ་པ་ལ་ཡ། དེ་གི་ཤུགས་ཀྱིས་དེ་གི་ཡ་བརྡ་ལན་གསལ་བོ་ཅིག་ག་རེ་ཆགས་ཡོད་བསམ་པ་ལ་ཡ། ག་ལེ་ག་ལེ་ཡ་ག་ལེ་ག་ལེ་ཡ་བལ་ཡུལ་ནང་ལ་བལ་ཡུལ་གྱི་མི་སེར་ཡིན་དུས་ཅིག་ཧི་མ་ལ་ཡའི་རི་རྒྱུད་ད་ལྟ་བཙུན་པ་དང་ད་ནང་བཞིན་གྱི་ཡ་ཤར་པ་དང་ད་ནང་བཞིན་གྱི་ཡ་དོལ་པོ་དང་ཁོང་ཚོ་ཚང་མ་ཅིག་ལ་ཡ་ཨ་ནི་མ་འོངས་པ་ཡ་སོ་སོ་གི་ཡ་སྐད་དང་ཡི་གེ་ད་ནང་བཞིན་གྱི་ཡ་སོ་སོ་གི་ཡ་ཆོས་བྱེད་ཡ་དེ་འདྲས་ལ་ཡ་གནོན་ཤུགས་སྤྲད་ཡ་ཡིན་པ་དེ་དཔེ་གསལ་བོ་ཆགས་ཚར་རེད། ག་ཅི་ལབ་དུས་བསམ་པ་ལ་ཡ་ད་ནང་བཞིན་བལ་ཡུལ་ནང་ལ་ཡོད་བཞག་པའི་གི་མི་སེར་མང་པོ་ཞེ་པོ་ཅིག་གོང་ས་མཆོག་ལ་ཡ་སོ་སོའི་རྩ་བའི་བླ་མ་བརྩི། གོང་ས་མཆོག་དེ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བརྩི་ནས་ཡ་གོང་ས་མཆོག་རྗེས་སུ་འཇུག་བསྡད་མཁན་ག་ཚོད་ཡོད་རེད་ད། ཡིན་པ་ཡིན་ན་ཡང་ཁོང་ཚོ་ལ་ཡ་ད་ལྟ་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཡ་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་ཡོད་མ་རེད་བ། ད་ནང་བཞིན་ཕར་ས་མཚམས་བོད་དང་ནེ་པཱལ་ས་མཚམས་ཕྱོགས་དང་མང་ཤོས་ཅིག་སུ་རེད་བསམ་པ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཡིན་པ་གང་ཞིག་ལ་བོད་རིགས་ཆགས་བསྡད་ཡོད་རེད། ཁོང་ཚོ་ལ་ཁ་ཤས་ལ་ད་གནོན་ཤུགས་སླེབས་ཡོང་གི་འདུག་ཅིག་གོང་ས་མཆོག་སྐུ་པར་ཉར་མ་ཆོག་ཡ་ད་དེ་འདྲའི་གནས་སྟངས་དེ་འདྲའི་ལུས་དུས་བསམ་པ་ལ་ཡ་ད་ལྟ་ནི་ཡ་ཨ་ནི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་བལ་ཡུལ་ནང་ལ་ཡོད་དེ་ཅོ། ཁྱེད་རྣམ་པ་ཡིན་པ་ཡིན་ན་ནེ་པཱལ་གཞུང་གི་མི་སེར་རེད། ནེ་པཱལ་གཞུང་གི་ནང་ལོགས་ལ་ཡ་རྩོད་ལེན་བྱེད་ཡག་གི་རང་དབང་ཡོད་དེ་ཅོ་ཅིག་རེད། ད་ནང་བཞིན་ཡ་ཁྱོད་ཚོ་གི་འཐུས་མི་ཧི་མ་ལ་ཡ་གི་འཐུས་མི་ཚང་མ་ཡ་བལ་ཡུལ་གཞུང་གི་གྲོས་ཚོགས་ནང་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་བསམ་པ་ལ་ཡ་ངེས་པར་དུ་ཁྱོད་ཚོ་གི་བསམ་ཚུལ་འདི་ཚོ་ཡ་བཤད་དགོས་ཡ་འདི་ངས་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ག་ཅི་ཡིན་དུས་བསམ་པ་ལ་ཡ་ཁྱོད་ཚོ་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་གོམས་གཤིས་དེ་ཚོ་རྒྱ་ནག་གཞུང་གིས་ཡ་བཀག་སྡོམ་བྱས་པ་ཡིན་ན་དེ་དཀའ་ངལ་སུ་ལ་འཕྲད་འགྲོ་གི་རེད་བསམ་པ་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡ་སོ་སོ་གི་ངོ་བོ་དེ་ཚོ་མེད་པ་བཟོ་འགྲོ་གི་ཡོད་རེད་བ། རེད་བ། དེ་ཡིན་དུས་བསམ་པ་ལ་ཡ་ཁྱོད་ཚོ་ལ་ཡ་རང་དབང་ཅན་གྱི་ལུང་པ་ཅིག་གི་མི་སེར་ཆགས་བསྡད་དུས་བསམ་པ་ལ་ཨ་ནི་ཁྱོད་ཚོ་ལ་དེ་རང་དབང་དང་ཐོབ་ཐང་གཙང་མ་གཙང་རྐྱང་ཡོད་རེད། དེ་ཚོ་ཁྱོད་ཚོ་གི་ཡ་གཞུང་སོ་སོའི་ལུང་པ་ནང་ལ་བསྡད་ཡོད་དུས་བསམ་པ་ལ་ཡ་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཚོ་ཁྱོད་ཚོ་བྱེད་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་བསམ་པ་ངེས་པར་དུ་ཡ་ཅིག་ནེ་པཱལ་གཞུང་ལ་ཡ་ཞུ་དགོས་བྱུང་ན་རེད། ག་བྱེད་དགོས་བྱུང་ན་དེ་ཚོ་ངས་གལ་ཆེན་པོ་རེད་བསམ་གྱི་ཡོད་རེད། འོ་དེ་འདྲ་རེད། ག་ཅི་ལབ་ན་རྒྱ་ནག་གཞུང་གི་ཡ་འཆར་གཞི་དེ་ག་རེ་རེད་བསམ་པ་ལ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་དེ་རྩ་མེད་བཟོ་ཡ་རེད། མདོར་བསྡུས་ན་ང་ཚོ་གི་ངོ་བོ་དེ་མེད་པ་བཟོ་ཡ་རེད་བ། ང་ཚོ་གི་ཡ་ངོ་བོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན། དེ་བོད་ནང་ལོགས་ལ་ཁོང་ཚོ་གི་ཅིག་མེད་པ་བཟོས་པ་ཙམ་གྱིས་ཡོང་གི་ཡོད་མ་རེད། དེ་ཡིན་དུས་བསམ་པ་ལ་ཁོང་ཚོ་གི་ཡ་ཧི་མ་ལ་ཡ་རི་རྒྱུད་ཚང་མ་ལ་ལག་པ་འཆང་ཡ་འགོ་བཙུགས་ཡོང་གི་རེད། ད་ལྟ་ཡ་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། དེ་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་ཆགས་འདུག་བསམ། ཧི་མ་ལ་ཡའི་རི་རྒྱུད་ལ་ཡ་རྒྱ་ནག་གིས་གནོན་ཤུགས་སྤྲད་ནས་ཡ་ཁོང་ཚོ་གི་ཁོངས་གཏོགས་ཡིན་ལབ་ཡོང་གི་རེད་བ། འོ་དེ་འདྲ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ལ་ཁྱེད་རྣམ་པ་གིས་ངེས་པར་དུ་ཡ་ད་ལྟ་ནས་བསམ་བློ་བཏང་དགོས་ཡ་དང་། ངེས་པར་དུ་ཡ་རིག་གཞུང་དང་སྐད་དང་དེ་འདྲའི་སྲུང་སྐྱོབ་བྱེད་པ་འདི་ཚོ་དཔེ་གལ་ཆེན་པོ་རེད་ངས་ལབ་ཀྱི་ཡོད་རེད། ད་ནང་བཞིན་གྱི་ང་ཚོ་བཙན་བྱོལ་གཞུང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཡང་ད་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ག་ཅི་ན་ང་ཚོ་བོད་ནས་ཚུར་ཡོང་མཁན་ད་ཁོ་རྒྱ་ནག་གཞུང་གི་ཡ་བཙན་དབང་ལ་ཡོད་དུས་བསམ་པ་ལ་ཡ་ས་མཚམས་མང་པོ་ཞིག་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མ་ཐུབ་དུས་བསམ་པ་ལ་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ང་ཚོ་གི་རི་རྒྱུད་གཅིག་པ་ཡིན་དུས་བསམ་པ་ལ་དགོན་སྡེ་ཁག་དང་ད་ཚང་མ་གི་ཡ་ཁོང་ཚོས་ང་ཚོ་གི་སྐད་དང་རིག་གཞུང་དང་ཆོས་དང་དེ་འདྲའི་ཡ་ཉར་ཚགས་བྱེད་ཡ་ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་དུས་བསམ་པ་ལ། རྒྱ་ནག་ཡིན་པ་ཡིན་ན་ཡང་མེད་པ་བཟོ་དགོས་བསམ་པ་ཡིན་ན་བོད་ཀྱི་སྐད་དང་ཡི་གེ་དེ་ཚོ་ཆོས་དང་རིག་གཞུང་མེད་པ་བཟོ་དགོས་བསམ་པ་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གལ་ཆེན་པོ་ཡིན་དུས་བསམ་པ་ལ་ཁོང་ཚོ་གི་ཡ་དེ་ཚོ་ལ་གནོན་ཤུགས་སྤྲད་འགོ་བཙུགས་ཡོང་གི་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཁྱེད་རྣམ་པ་སུ་རེད་བསམ་པ་ལ། རང་དབང་གཙང་མ་ཡོད་རེད་ཡོད་ཅེས་ལུང་པ་འདི་གི་ཡ་ནི་མི་སེར་ཡིན་དུས་བསམ་པ་ལ་ཡ་ཁྱོད་ཚོ་ལ་ཐོབ་ཐང་དང་ཡ་སོ་སོ་རང་དབང་རྩོད་ལེན་བྱེད་ཡ་ཐོབ་ཐང་ཡོད་དུས་བསམ་པ་ལ་ཡ་ངེས་པར་དུ་ཁྱོད་ཚོ་གི་ཡ་ཁ་གྲག་དགོས་ཀྱི་ཡོད་རེད་ལན། དེ་ཁ་གྲག་ཡ་དེ་ང་ཚོ་བོད་མི་རིགས་ཙམ་མ་རེད། ཁྱེད་རྣམ་པ་ལ་འགན་ཡོད་རེད། ག་རེ་འགན་ཡོད་རེད་བསམ་པ་ལ་བོད་ཀྱི་སྲོལ་རྒྱུན་གྱི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་ང་ཚོ་བོད་པ་ཚོ་ལ་འགན་ཡོད་པ་ནང་བཞིན་ཁྱོད་ཚོ་དཔེར་ན་ཡང་ཁྱོད་ཚོ་གི་སྐད་དང་ཆོས་དང་རིག་གཞུང་ཆགས་བསྡད་དུས་བསམ་པ་ལ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཡང་ང་ཚོ་གི་སྐད་དང་ཡི་གེ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། འོ་དེ་ངས་ཞུ་གི་ཡོད། འོ་འདི་ཅིག་བྱས། འོ་འདི་ཅིག་བྱས། ད་ནང་བཞིན་གྱི་ད་ལྟ་ད་ཉེ་ཆར་ང་ཚོ་གི་དཔའ་བོ་རང་བཙན་བློ་དགའ་ལགས་འདུག་སེ་བྱས་ནས་ཡང་སྐུ་ལུས་མཆོད་མེ་ཕུལ་ཚར་བའི་ཞོར་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་ད་ཅིག་ངོ་ལོག་དང་དེ་འདྲས་ཀྱི་ཡ་ཅིག་དཔེ་ཤུགས་ཆེན་པོ་ཅིག་ད་བོད་མི་ཚང་མ་ཡང་མཉམ་རུབ་ཀྱི་ཐོག་ནས་ཡང་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡོང་གི་ཡོད་རེད་བ། དེ་འདྲས་སྤེལ་དུས་ཙམ་པ་ད་ཁ་ཤས་ཅིག་གིས་ཡང་དེ་གི་ནུས་པ་ཐོན་མ་ཐོན་སྐད་ཆ་བཤད་དེ་མང་པོ་ཞིག་ཡོད་ཤག་ད་དེ་མི་དེ་ཚོ་མང་པོ་ཞིག་ཅིག་ཡང་དྲང་པོ་བཤད་ན་ཡང་ཆབ་སྲིད་ཐོག་ནས་བཤད་པ་ཡིན་ན་ཆབ་སྲིད་གོ་རྟོགས་ཡོད་མ་རེད། ད་ནང་བཞིན་གྱི་ཡང་ག་རེ་གོ་རྟོགས་ཡོད་མ་རེད་བསམ་པ་ལ་རྒྱ་ནག་གཞུང་གི་ཆབ་སྲིད་དང་རྒྱ་ནག་གཞུང་གི་གནས་སྟངས་དང་དེ་འདྲའི་སྒང་ལ་ཡང་ཛི་རོ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ཁོང་ཚོ་གིས་ཡ་ཅིག་རྒྱ་ནག་གཞུང་དེ་དཔེ་སྟོབས་ཆེན་པོ་ཡིན་པ་ཅིག་དང་རྒྱ་ནག་གཞུང་དེ་ལ་ཡང་ང་ཚོ་གིས་ཅིག་འགུལ་སྐྱོད་ཅིག་ཡང་བཏང་ཐུབ་མ་རེད་འདུག་འདུག་བཤད་དེ་ཉིད་དེ་ཚོ་མདོར་བསྡུས་པ་ཡིན་ན་དེ་མི་དེ་ཚོ་གིས་ཡང་ང་ཚོ་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ལ་ཡང་འགོག་རྐྱེན་སྤྲད་ཡ་ཅིག་རེད་མ་གཏོགས་ཁོང་ཚོ་གིས་གཞན་པ་ང་ཚོར་ཁེ་པོ་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་ཅིག་རེད། ད་ང་ཚོ་གིས་ཡང་ག་རེ་ཧ་གོ་དགོས་ཀྱི་རེད་ལབ་བསམ་པ་ལ་ཡང་རྒྱ་ནག་གཞུང་གི་གནས་སྟངས་དེ་ཧ་གོ་དགོས་ཡ་དཔེ་གསལ་བོ་རེད། ག་ཅི་ལབ་བསམ་པ་ལ་ཡང་རྒྱ་ནག་གཞུང་དེ་ཡང་ག་རེ་ལབ་བསམ་པ་ལ་ཡང་དམར་ཤོག་རྒྱལ་ཁབ་ཅིག་རེད། ད་ནང་བཞིན་གྱི་ཡང་རྒྱ་ནག་གཞུང་གི་ཡང་ཆབ་སྲིད་ཀྱི་གནས་སྟངས་དེ་སྔ་མ་ང་ཚོ་ལབ་པ་ནང་བཞིན་རེད། ང་ཚོ་བོད་པ་ཚོ་ང་ཚོ་སྔ་མ་ག་རེ་དཔེ་བཞག་དགོས་ལབ་བསམ་པ་ལ་ཡང་ང་ཚོ་བོད་ཀྱི་ཡང་ཆོས་དང་རིག་གཞུང་མི་རིགས་དེ་ཡང་ཤི་དང་གསོན་སྣུམ་ཟད་ཀྱི་མར་མེ་ལྟ་བུ་རེད་ལབ་ང་ཚོ་དཔེ་བཞག་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་བསམ་པ་ལ་ཡང་རྒྱ་ནག་གཞུང་ལབ་བསམ་པ་ལ་དམར་ཤོག་རྒྱལ་ཁབ་རྒྱ་ནག་གཞུང་དེ་ཡང་སྣུམ་ཟད་ཀྱི་མར་མེ་ལྟ་བུ་ཤི་དང་གསོན་ཐ་ན་ཡང་སང་ཉིན་གནས་ཀྱི་ཡོད་གནས་ཀྱི་མེད་དེ་འདྲ་གི་མཚམས་ལ་སླེབས་བསྡད་རྒྱུ་གི་གཞུང་ཅིག་རེད། འདུག་སེ་ལྟ་དུས་བསམ་པ་ལ་རྒྱ་ནག་གཞུང་དེ་ཡང་སྟོབས་ཆེན་རྒྱལ་ཁབ་ཅིག་དང་སྟོབས་ཆེན་པོ་ཡིན་པ་འདྲ་བོ་ཅིག་ཡོད་རེད་དེ། དོན་དངོས་ཐོག་ལ་མར་ལྟ་བ་ཡིན་ན་རྒྱ་ནག་གཞུང་དེ་ཡང་རྨང་གཞི་ཅན་མེད་ཅོག་ཤིང་སྡོང་འདྲ་བོ་ཅིག་ཆ་བཞག་ན་ཤིང་སྡོང་རྩ་བ་མེད་ཅོག་ཅིག་དང་གཅིག་པ་ཆགས་ཚར་རེད། ད་ནང་བཞིན་དཔལ་འབྱོར་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་རྒྱ་ནག་གཞུང་དེ་ཧང་སང་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་ཚར་རེད། ད་ལྟ་རྒྱ་ནག་ནང་ལོགས་ལ་ཡང་དཔལ་འབྱོར་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ག་རེ་དཀའ་ངལ་འཕྲད་འགྲོ་གི་རེད་ལབ་བསམ་པ་ལ་ཡང་། ཁོང་ཚོ་རྒྱ་ནག་ནང་ལོགས་ལ་ཡང་སྤྱིར་བཏང་གི་ཡང་བཟོ་གྲྭ་དེ་ཚོ་དཔེ་ཤུགས་ཆེན་པོ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རིམ་སྒང་ནས་སྐད་ཆ་བཤད་པ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་དཔལ་འབྱོར་ཡར་རྒྱས་མགྱོགས་ཤོས་འགྲོ་མཁན་དེ་སུ་རེད་བསམ་པ་ལ་རྒྱ་ནག་ཆགས་བསྡད་ཡོད་རེད། 1978་ནས་སྐད་ཆ་བཤད་ཀྱི་ཡོད་རེད། Before 1978་དང་after 1978་ག་ཅིག་སྐད་ཆ་བཤད་ཀྱི་ཡོད་རེད། 1978་ལ་ཡང་ཡར་རྒྱས་དེ་འདྲ་མགྱོགས་པོ་འགྲོ་བ་རྒྱུ་མཚན་ག་རེ་རེད་ལབ་དུས་བསམ་པ་ལ་ཁོང་ཚོ་གི་open door policy་ལབ་ནས་འགོ་བཙུགས་རེད་བ། ད་ལྟ་ཏེང་ཞའོ་ཕིང་སྐབས་སུ་རེད། ཕྱི་ལོགས་ཀྱི་རྒྱལ་ཁབ་དང་འབྲེལ་བ་བྱེད་ཡ་དང་བཟོ་གྲྭ་བཙུགས་ཡ་དང་མི་སྒེར་ལ་རང་དབང་སྤྲད་ཡ་དང་དེ་ནས་འགོ་བཙུགས་ནས་འཛམ་བུ་གླིང་ནང་ལོགས་ལ་ཡང་དཔལ་འབྱོར་ཡག་ཤོས་མགྱོགས་ཤོས་ཡར་རྒྱས་འགྲོ་མཁན་དེ་སུ་ཆགས་བསྡད་ཡོད་རེད། རྒྱ་མི་ཆགས་བསྡད་ཡོད་རེད། དེ་ནས་ཀྱི་རྒྱ་ནག་ནང་ལོགས་ལ་ཡང་བཟོ་གྲྭ་ཤུགས་ཆེན་པོ་ཞེ་པོ་ཅིག་འགོ་བཙུགས་རེད་ད། ད་ད་ལྟའི་གནས་སྟངས་ལ་ག་རེ་ཆགས་འདུག་ལབ་བསམ་པ་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་ཅ་ལག་སྟོན་མཁན་བཟོ་གྲྭ་བཟོ་མཁན་མང་དྲགས་ཉོ་མཁན་ཉུང་དྲགས་ཀྱི་ཡོད་རེད། དེ་འདྲས་བྱེད་དུས་བསམ་པ་ལ་རྒྱ་ནག་གཞུང་གིས་ཡང་ཅ་ལག་དེ་ཡང་འཛམ་གླིང་སྤྱི་ཡོངས་ལ་ཨེགས་པོར་ཡོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ད། ཡིན་པ་ཡིན་ན་ཡང་དེ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་བསམ་པ་ལ་ཁོང་ཚོ་གི་ཅ་ལག་དེ་ཡང་ནང་ལོགས་ཉོ་མཁན་མ་རག་དུས་བསམ་པ་ལ་ཅ་ལག་དེ་མང་པོ་ཉར་བསྡད་པ་ན་སི་ཊོག་མང་པོ་ཉར་ན་འཕྲོ་བརླག་འགྲོ་གི་ཡོད་རེད། འཕྲོ་བརླག་འགྲོ་དུས་བསམ་པ་ལ་ཨ་ནི་ཁོང་ཚོ་གོང་ཚད་དེ་མར་བཅག་ནས་ཡང་འཛམ་བུ་གླིང་སྤྱི་ཡོངས་ལ་ཡང་འདུག་སེ་བཀྲམ་གྱི་ཡོད་རེད། ཁྲོམ་ར་ནང་ལོགས་ལ། བཀྲམ་དུས་བསམ་པ་ལ་ག་རེ་ཆགས་འགྲོ་གི་རེད། ཅ་ལག་གི་གོང་ཚད་ཚང་མ་ཆུང་འགྲོ་གི་ཡོད་རེད། ཅ་ལག་གི་གོང་ཚད་ཆུང་འགྲོ། གོང་ཚད་དེ་ཡང་མ་རག་དུས་བསམ་པ་ལ་ཨ་ནི་གོང་ཚད་མར་བཅག་དུས་བསམ་པ་ལ་དེ་གི་གནོན་ཤུགས་དེ་སུ་ལ་སླེབས་ཡོང་གི་རེད། རྒྱ་ནག་གཞུང་ལ་རང་བཞིན་གྱི་ཡང་བཟོ་གྲྭ་གི་བདག་པོ་དང་དེ་འདྲ་ལ་དཀའ་ངལ་འཕྲད་འགྲོ་གི་ཡོད་རེད། བཟོ་གྲྭ་ནང་ལ་ལས་ཀ་བྱེད་མཁན་སུ་ལབ་བསམ་པ་ལ་མི་སེར་རེད་བ། ཁོང་ཚོ་ལ་ཡང་གླ་ཆ་དེ་ཚོ་ཏག་ཏག་སྤྲད་ཐུབ་མ་ཐུབ་དང་དེ་འདྲ་ཆགས་འོང་དུས་བསམ་པ་ལ་ཨ་ནི་རྒྱ་ནག་གཞུང་གི་བཟོ་གྲྭ་དེ་ཚོ་ག་རེ་བྱེད་འགོ་བཙུགས་ལབ་བསམ་པ་ལ་ཅ་ལག་གི་ཀོ་ལི་ཊི་དེ་ཡང་སྐྱོ་རུ་བཏང་གི་ཡོད་རེད། ཅ་ལག་གི་ཀོ་ལི་ཊི་སྐྱོ་རུ་བཏང་བ་ཡིན་ན་ཨ་ནི་ཕྱི་ལོགས་ནས་ཡང་རྒྱ་ནག་གཞུང་གི་ཡང་པྲོ་ཌག་ཅ་ལག་ཉོ་བཞག་རྒྱུ་དེ་ཚོ་མང་པོ་ཞེ་པོ་ཅིག་ལ་ཡང་ཨ་ནི་ཁོང་ཚོ་གི་ཡང་དགག་པ་རྒྱག་ཡ་དེ་འདྲ་མང་པོ་ཞིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གནས་སྟངས་མང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་བསམ་པ་ལ་ཡ། ད་ནང་བཞིན་གྱི་ཡ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གཞུང་དེ་ག་རེ་ཆགས་འདུག་ལབ་བསམ་པ་ལ་ཡ། སང་ཉིན་དམར་ཤོག་གཞུང་དེ་ཡ་མགོ་ལུག་གི་ཡོད། མགོ་ལུག་གི་མེད་སུ་གང་ཡིན་ལབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་བསམ་པ་ལ་ཡ། ང་ཚོ་གི་ཡ། བཙན་བྱོལ་ལུང་པ་ནང་ལ་ཡོད་ཤག་ཅོག་གི་ང་ཚོ་གི་ཡ་ལས་འགུལ་སྤེལ་ཕྱོགས་དང་ང་ཚོ་གི་ཅིག་འཐབ་རྩོད་བྱེད་ཕྱོགས་དེ་ཚོ་གི་ཡ་རྒྱ་ནག་གཞུང་ནང་ལ་གནོན་ཤུགས་ཡོད་ཤུགས་ཆེན་པོ་སླེབས་ཡོང་གི་རེད། དེ་འདྲའི་གི་གནོན་ཤུགས་ལ་བལྟས་ནས་ཡང་རྒྱ་ནག་གཞུང་ནང་ག་རེ་ཆགས་ཡོང་། རྒྱ་ནག་གཞུང་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཡང་མི་མང་པོ་ཞིག་ཁ་གྲག་དགོས་བསམ་ན་ཁ་གྲག་མ་ཐུབ་མཁན་ག་ཚད་ཡོད་རེད། གལ་སྲིད་ང་ཚོ་དངོས་གནས་ཡང་རྒྱ་ནག་དང་མཉམ་དུ་ལ་ཅིག་ང་ཚོ་རང་དབང་ཡིན་ན་རེད། རང་དབང་རང་བཙན་ཡིན་ན་རེད། ད་ནང་བཞིན་དབུ་མ་ཡིན་ན་རེད། ཅིག་ཐབས་ལམ་གཉིས་ནང་ལོགས་ནས་ང་ཚོ་ལ་ཅིག་རྒྱལ་ཁ་ཞིག་ཐོབ་དགོས་ཀྱི་ཡོད་ན། ངེས་པར་དུ་ཡང་རྒྱ་ནག་གཞུང་གི་ལངས་ཕྱོགས་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དམར་ཤོག་གཞུང་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དམར་ཤོག་གཞུང་དེ་འགྱུར་བ་མ་འགྲོ་བ་ལ་ང་ཚོ་ལ་གོ་སྐབས་ཡོད་མ་རེད། དེ་དཔེ་གསལ་བོ་རེད་ད། འོ་འདི་རེད། རྒྱ་ནག་གཞུང་གི་ལངས་ཕྱོགས་འགྱུར་བ་འགྲོ་དགོས་ཀྱི་ཡོད་ན། དེ་སུ་དང་འབྲེལ་བ་ཆགས་འདུག་བསམ་པ་ལ། ང་ཚོ་བོད་པ་ཚོ་གིས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། མཉམ་དུ་ཡང་རྒྱ་ནག་གཞུང་གི་གནས་སྟངས་མང་པོ་ཞིག་ང་ཚོ་ཤེས་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ནང་ལོགས་ལ་ཡང་ལངས་ཕྱོགས་དམངས་གཙོ་གི་ལྟ་བ་ཡོད་དེ་ཚོ་ག་ཚོད་ཡོད་རེད། རྒྱ་ནག་གཞུང་ནང་ལ་དེང་སང་ཡང་ཕྱི་ལོགས་ལ་མར་སླེབས་ནས་ཡང་དམངས་གཙོ་རྒྱ་ནག་ལ་དམངས་གཙོ་དགོས་ཡོད་ལབ་དེ་ཉིན་རྒྱ་ནག་ཁོ་རང་ཚོ་གི་མི་སེར་མང་རུ་མང་རུ་འགྲོ་གི་ཡོད་རེད། ངོ་ལོག་རྒྱག་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། སྤྱི་ཚོགས་དྲ་ལམ་ཁག་ལ་བཤད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་ཡང་ཆབ་སྲིད་གནས་སྟངས་ཧང་སང་གི་ཛ་དྲག་པོ་ཆགས་ཚར་རེད། ཞི་ཅིན་ཕིང་ཁོ་རང་གིས་ཡང་བདམས་སྟངས་ཀྲུག་ཀྲུག་གིས་ཁོ་རང་གིས་ཡང་མི་དེ་ལ་ངས་བློ་བཀལ་ས་ཡོད་བསམ་ཚུལ་བདམས་སྒྲུག་བྱས་ཤག་ཁོ་རང་གིས་ལོ་12་ནང་ལ་མི་100་ལྷག་ཙམ་མེད་པ་བཟོ་ཁེལ་ཡོད་རེད། རྒྱ་ནག་ནང་ལོགས་ལ་དཔོན་པོ་དང་མེན་ཊོབ་བདུན་ཅིག་ཡོད་རེད་བ། ཁོ་རང་ཚོ་ཡིན་པ་ཡིན་ན་ཕར་ཚུར་ཐུག་འཕྲད་ཀྱི་གཞུང་གི་ཚོགས་འདུ་རང་མ་གཏོགས་ཡང་གཞན་པ་ཕར་ཚུར་ཐུག་འཕྲད་བྱས་ཡོད་མ་རེད། རང་དབང་གི་ཐོག་ནས། ད་ནང་བཞིན་གྱི་ཡ། རྒྱ་ནག་སྤྱི་ཡོངས་ལ་ཡ་ད་དཔོན་རིགས་དཔེ་མང་པོ་ཆགས་བསྡད་ཀྱི་ཡོད་ར། གཞུང་གི་ལས་བྱེད་དཔོན་པོ། མི་ནིས་ཊར་ལབ་དགོས་ར་བློན་ཆེན། ཕར་ཚུར་ཡ་རང་དབང་གི་ཐོག་ནས་ཡ་ཐུག་འཕྲད་བྱེད་ཡག་སྐོར་ཡོད་མ་རེད་ད། ཐུག་འཕྲད་བྱེད་དབང་བཏང་བ་ཡིན་ན་ཡང་གཞུང་དང་འབྲེལ་བ་ཕར་ཚུར་བྱས་ནས་ཡ་དེ་བྱེད་དགོས་ཀྱི་ཡོད་རེད། དེ་ག་ཅིག་ལབ་ན་དེ་འདྲའི་ཕར་ཚུར་ཐུག་འཕྲད་རང་དབང་བྱས་ནས་ཨ་ནི་བསམ་ཚུལ་ཕར་ཚུར་བརྗེ་ལེན་བྱས་ནས་གཞུང་མགོ་རྟིང་ལོག་ཡོད། གཞུང་དེ་དམར་ཤོག་གཞུང་དེ་མགོ་རྟིང་ལོག་ཡོད་ས་ནས་དེ་འདྲའི་ཞེད་སྣང་དང་དངངས་སྐྲག་གི་ལ་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་ལས་དུས་ཙམ་པ་ལ་ཡ། ང་ཚོ་གིས་ཕར་བལྟས་པ་ནང་བཞིན་རྒྱ་ནག་གཞུང་དེ་སྟོབས་ཆེན་པོ་ཡོད་རེད་པས་ལབ་ན་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཡ་དམར་ཤོག་གཞུང་ལ་ཡ་མ་དགའ་རྒྱུ་ཧང་སང་ཧང་སང་མང་པོ་རེད། ཡིན་པ་ཡིན་ན་ད་ལྟ་ཁོང་ཚོ་གིས་ཡ་དཔེ་པྲེ་ཤར་ཀུ་ཀར་ལ་ཡ་དཔེ་ཁ་གཅོག་བརྒྱབ་ནས་ཡ་དཔེ་བཀག་བཞག་གི་ཡོད་རེད་ད། ཡིན་པ་ཡིན་ན་ག་ཚོད་བར་དུ་བཀག་ཐུབ་རེད། འོང་དེ་རེད། རྒྱ་ནག་གཞུང་གིས་ཡ་དམར་ཤོག་གི་ལངས་ཕྱོགས་དེ་སྔ་ཕྱི་ཅིག་མ་གཏོགས་འགྱུར་བ་འགྲོ་ཡིན་པ་དེ་དཔེ་གསལ་བོ་རེད། ད་ནང་བཞིན་གྱི་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་དེ་སྟོབས་ཆེན་པོ་རེད། ང་ཚོ་རང་བཙན་རྩོད་ན་རག་གི་མ་རེད་ལབ་ཡ་དང་དེ་མང་པོ་ཞིག་བཤད་དེ་ནི་མང་པོ་ཞིག་ཆགས་འགྲོ་གི་འདུག་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་རྒྱ་མི་ལྟ་བུ་གི་ཡ་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཆེ་བོ་ས་ནི་མང་པོ་དཔེ་བྱུང་ཡོད་རེད། ཡིན་ནའི་སུ་གང་ཅིག་ཡ་དམིགས་ཡུལ་འགྲུབ་ཡོད་མ་རེད། སུ་གང་ཅིག་འགྲུབ་ཡོད་མ་རེད། མཐའ་མ་མཐའ་མཇུག་དེ་ལ་ཡ་ཚང་སུ་གང་ཅིག་འགྲུབ་ཡོད་མ་རེད། མཐའ་མ་མཐའ་མཇུག་དེ་ལ་ཡ་ཚང་མ་ཡ་མགོ་ལུག་ཅོག་རྐྱང་རྐྱང་རེད། དཔེ་ཅིག་བཞག་པ་ཡིན་ན་བི་ཏིཤ། སྔ་མ་དུས་ཚོད་ཅིག་ལ་བི་ཏིཤ་ལུས་ཙམ་པ་ལ་ག་ཚད་སྟོབས་ཆེན་པོ་རེད། ཁོང་ཚོ་གི་མངའ་འོག་ལ་ཡོད་དུ་འཇོག་ཉིན་དང་མཚན་མེད་ལོ་ད། ཐ་ན་རྒྱ་གར་ནས་ཅིག་ས་རྒྱ་མི་གི་ས་ཆ་ཧོང་ཀོང་ནས་ཅིག་ཡོ་རོབ་ནས་ཅིག་ཨེ་ཤ་ཡ་ཚང་མ་ཟ་ཡ་འགོ་བཙུགས་རེད། ཡིན་ནའི་དུས་ཚོད་ཅིག་ལ་ཚང་མ་མར་ལོག་ཁེལ་སོང་། ད་ནང་བཞིན་སོ་བི་ཏི་ཡུ་ནི་ཡན། སྔ་མ་བར་སྐབས་ཅིག་ལ་ད་ལྟ་ར་ཤི་ཡ་USSR་ལུས་ཙམ་པ་ག་འདྲའི་སྟོབས་ཆེན་པོ་རེད། དམག་ཆེན་གཉིས་པའི་རྗེས་ལ། ཁོ་རང་ཚོ་འོག་ལ་ཁོ་རེ་ལུང་པ་ཆུང་ཆུང་71་ལྷག་ཙམ་ཡོད་རེད་བ། ཡིན་པ་ཡིན་ན་1991་ལོ་ལ་འཐོར་སོང་བ། དེའི་ནང་བཞིན་གྱི་ད་ལྟ་རྒྱ་ནག་གཞུང་ལྟར། རྒྱ་ནག་གཞུང་ནང་ལོགས་ལ་ཡང་ཅིག་རྒྱལ་ཁབ་ཆུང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 ་དང་དེ་འདྲས་ཀྱི་མང་པོ་ཞིག་འདུས་ཡོད་རེད། དེ་ནི་རྒྱ་ནག་གཞུང་དེ་ཉེན་ཁ་ཆེ་ཤོས་ག་རེ་ཟེར་ན་ད་ཁོང་ཚོ་ལ་མི་མང་ལ་འཛིན་སྐྱོང་བྱེད་ཡ་དང་མི་མང་ཚོ་གཞུང་དེ་ཡག་པོ་ཆགས་དགོས་ཡོད་ན་ཁོང་ཚོ་གི་མི་མང་ཚོ་ལ་ཡ་དམ་རུ་བཏང་ཡ་ཅིག་མ་གཏོགས་ལྷོད་རུ་བཏང་ཡ་ག་ཅིག་ཁོང་ཚོར་གོ་སྐབས་མེད་པ་དེ་དཔེ་གསལ་བོ་རེད། ད་ནང་བཞིན་གྱི་ཁོང་ཚོ་གི་ཡ་དམངས་གཙོ་ཅིག་བསམ་བློ་བཏང་ནས་དམངས་གཙོ་ཅིག་ཧོབ་ཏུ་སྤྲད་ཡ་འབད་བརྩོན་བྱེད་ཁ་བྱས་ན་ནི་གཞུང་གང་ཚང་མགོ་རྟིང་ལོག་ཡ་ཡིན་པ་དེ་དཔེ་གསལ་བོ་རེད། ད་དེ་འདྲས་བྱེད་དུས་ཙམ་པ་ལ་ང་ཚོ་གི་ཡ་ལས་འགུལ་སྤེལ་དགོས་ཡ་དང་ང་ཚོ་གི་ཡ་འཐབ་རྩོད་ལངས་ཕྱོགས་འགྱུར་བ་འགྲོ་བ་ཡིན་ན་ཡང་དེ་ང་ཚོ་གི་ད་ལྟ་ཁ་ཤས་ཀྱི་ད་ལྟ་ང་ཚོ་གི་ད་ཅིག་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་དང་འབྲེལ་བ་ཡོད། ད་ནང་བཞིན་བོད་པ་མི་ཚང་མ་ཅིག་སྡུག་ས་གཅིག་སྒྲིལ་བྱས་ནས་ཡ་ད་ང་ཚོ་ལངས་ཕྱོགས་ཅིག་དང་ད་ཅིག་འགྱུར་བ་དང་དེ་འདྲ་མང་པོ་ཞིག་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ལངས་ཕྱོགས་དང་འགྱུར་བ་ལ་མང་པོ་ཞིག་བཤད་ཡོང་གི་འདུག་དེ་ཚོ་དཔེ་ཡག་པོ་རེད། ང་ཚོ་ཚང་མ་སེམས་པ་དགའ་དགོས་ཡ་ཅིག་རེད། ག་ཅིག་ལབ་པ་ཡིན་ན་གོང་ས་མཆོག་གིས་ཡ་དམངས་གཙོ་མར་གསོལ་རས་གནང་བཞག་དུས་ཙམ་པ་ལ་ད་ལྟ་ང་ཚོ་གི་ཡ་ལམ་དབུ་མ་དང་རང་བཙན་གཉིས་ལ་ཡ་ཅིག་ལངས་ཕྱོགས་དང་དེ་སྒང་ལ་ཡ་འགྱུར་བ་དང་དེ་འདྲའི་བསམ་བློ་འཁོར་འོང་དུས་ཙམ་པ་ལ་ང་ཚོ་བོད་མི་ཚོ་འགན་འཁྱེར་གྱི་ཡོད་པའི་རྟགས་རེད། ཁ་ཤས་ཅིག་ཡང་དེ་ཉེན་ཁ་ཞེ་པོ་ལྗིད་པོ་ཡིན་པ་ཅིག་དེ་མང་པོ་བཤད་དེ་སེམས་ཁྲལ་བྱེད་འོང་མ་རེད་དེ་ཚོ་ལ། ང་ཚོ་གི་ཡ་ལངས་ཕྱོགས་དེ་ཡ་འགྱུར་བ་གཏང་དགོས་འདུག་གཏང་དགོས་མི་འདུག་ལབ་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་བཞག་རྒྱུ་གི་མི་མང་གི་བསམ་ཚུལ་དང་ད་ནང་བཞིན་གྱི་ཡ་སྤྱི་འཐུས་ར་བ་ནང་ལ་ང་ཚོ་ཐག་བཅད་དགོས་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོ་དེ་དམངས་གཙོ་གི་བཙན་བྱོལ་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། གོང་ས་མཆོག་གིས་ཡ་ང་ཚོ་ལ་ཡ་དམངས་གཙོ་གི་སྦྱོང་བརྡར་དེ་འདྲའི་སྤྲོད་དགོས་རྒྱུ་མཚན་ག་རེ། ཁྱོད་ཚོ་ལ་འགན་འཁྱེར་ཤོག་མ་འོངས་བོད་ཀྱི་འཐབ་རྩོད་དེ་ད་དེ་རིང་གི་ཁྱོད་ཚོ་འགན་འཁྱེར་དགོས་རེད་ད་ལབ་དུས་ཙམ་པ་ལ། ད་ལྟ་ང་ཚོ་གི་ཡ། ད་ལྟ་ང་ཚོ་གི་ཡ། ད་ཅིག་དབུ་མ་དེ་ད་དུས་ཚོད་ཅིག་ལ་ང་ཚོ་དབུ་མ་རང་སྒང་ལ་ཤར་བསྐྱོད་བྱས་ཡོད་རེད། ཡིན་པ་ཡིན་ན་ད་དེ་ལ་ཡ། ཅིག་རྒྱ་ནག་གཞུང་གི་ཡ་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་གཞུང་གི་ཡ་ལངས་ཕྱོགས་ཀྱི་ཐོག་ནས་ཡ་དེ་ལ་ཅིག་ཞུ་ཡུལ་ཅིག་མེད་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་ཡ་མི་མང་པོ་ཞིག་གི་རང་བཙན་དང་མ་འོངས་ཀྱི་ལངས་ཕྱོགས་བཙན་བྱོལ་གཞུང་གི་ལངས་ཕྱོགས་སྒང་སྐད་ཆ་བཤད་དུས་ཙམ་པ་ལ་དེ་ཚོ་དཔེ་ཡག་པོ་རེད། དེ་ཚོ་ང་ཚོ་རང་བཙན་དང་ང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་པ་ཅིག་ཡིན་པ་ཆ་བཞག་ནས་ང་ཚོ་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ལངས་ཕྱོགས་སྒང་ལ་ཡ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། དེ་ཚོ་སྒང་ལ་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་དགོས་ཡོད། དེ་ཚོ་དཔེ་གལ་ཆེན་པོ་རེད། དེ་འདྲ་བྱས་དུས་ཚོད་སླེབས་དུས་ཙམ་པ་ལ་ཡང་ང་ཚོ་གི་དམངས་གཙོ་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་དེ་གོ་ཆོད་ཡོད་རེད། ཁ་ཤས་ཤིག་གིས་ཡང་འགྲིག་གི་མ་རེད་མདོག་མདོག་བཤད་དེ་མང་པོ་སྤེལ་འདུག་ཨ། སྔ་མ་དུས་ཚོད་ཅིག་ལ་ཡ་གོང་ས་མཆོག་གིས་མར་དམངས་གཙོ་ད་རང་ཚོ་ལ་དམངས་གཙོ་མར་གསོལ་རས་གནང་དུས་ཙམ་པ་ལ་ཡ་ཨ་ནི་ཁྱོད་ཚོ་འགན་འཁྱེར་ལབ་དུས་ཙམ་པ་ལ་ང་ཚོ་འགན་འཁྱེར་ཐུབ་མ་རེད། ང་ཚོ་དགོངས་པ་བརྒྱབ་ནས་འགྲོ་ཡ་མིན། གོང་ས་མཆོག་ཕེབས་རོགས་གྱིས་ལབ་པ་ནང་བཞིན་གཅིག་པ་ཆགས་འགྲོ་གི་ཡོད་རེད། གོང་ས་མཆོག་གི་འགྲོ་སྟངས་སླེབས་དུས་ཙམ་པ་ལ་ང་ཚོ་འགྲོ་ཡ་མིན་ལབ་བསྡད་དེ་ཉིན། ད་ཡིན་པ་ཡིན་ན་ད་ལྟ་ང་ཚོ་ད་སོ་སོ་སོ་གོམ་པ་རྒྱབ། ང་ཚོ་སོ་སོ་སོ་བསམ་བློ་བཏང་། སོ་སོ་སོ་གི་མ་འོངས་པ་གི་འཐབ་རྩོད་དེ་ལངས་ཕྱོགས་ལ་འདི་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོ་མི་ལ་ཡང་དམངས་གཙོ་གི་གོ་རྟོགས་རག་པ་ཅིག་དང་ང་ཚོ་གི་འགན་འཁྱེར་གྱི་ཡོད་པའི་གི་རྟགས་མཚན་རེད་འདུག་ཚང་མ། མ་འོངས་བོད་ཀྱི་འཐབ་རྩོད་སྒང་ལ་ཡང་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་ཡོད་ན་རེད། ལངས་ཕྱོགས་འགྱུར་བ་གཏང་དགོས་ཀྱི་ཡོད་ན་རེད། དེ་ཕར་ཚུར་དམངས་གཙོ་རྒྱལ་ཁབ་ཅིག་ཡིན་ཙམ་པ་ལ་ཕར་ཚུར་བགྲོ་གླེང་གི་རྣམ་པ་ནས་ང་ཚོ་ཐག་བཅད་ཡ་ཅིག་རེད་མ་གཏོགས་དེ་ལ་ང་ཚོ་གི་ཡ་འགྲིག་ནོར་འགྲིག་གི་མ་རེད་དེ་འདྲ་ལ་དེ་སུ་གང་ཡང་ཐོབ་ཐང་ཡོད་མ་རེད། ང་ཚོ་གི་ཡ་གོང་ས་མཆོག་གི་ཡ་དམངས་གཙོ་དེ་མར་གསོལ་རས་ཅིག་གནང་ཚར་བའི་རྗེས་ལ་ཡ་ང་ཚོ་ལ་འགན་དཔེ་ཤུགས་ཆེན་པོ་ཞིག་སྤྲད་ཚར་རེད། མདོར་བསྡུས་ན་མ་འོངས་བོད་ཀྱི་ལངས་ཕྱོགས་དང་མ་འོངས་བོད་ཀྱི་ཁ་ཕྱོགས་ལབ་དེ་ང་ཚོ་བོད་མི་ཚོ་གིས་ཐག་བཅད་དགོས་ཀྱི་ཡོད་རེད། གོང་ས་མཆོག་གིས་གཙང་མ་གཙང་རྐྱང་གསུངས་ཚར་སྔ་མ་ནས། ད་དུང་ཡིན་པ་ཡིན་ན་ཡང་ཁ་ཆེ་གཉིད་སད་མི་འདུག་བ། འགྲིག་གི་ཡོད་འགྲིག་གི་མེད་ལབ་ཆོག་ར། དེ་རང་ཚོ་སེམས་ཁྲལ་བྱེད་པ་རྒྱུ་མཚན་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་མི་ད་ལྟ་བོད་པ་མི་ཚང་མ་གི་ཡང་འཐབ་རྩོད་དེ་སྒང་ལ་དཔེ་ཤུགས་ཆེན་པོ་འདུག་ཨ། ང་ཚོ་རྒྱལ་ཁབ་ཤོར་ཡོད་ཡིན་བསམ་པ་ལ་འཐབ་རྩོད་ཀྱི་ངོ་བོ་དང་འཐབ་རྩོད་བྱེད་ཡ་དེ་དང་པོ་བཞག་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་ཡ་དེ་ཡ་ད་ལམ་དབུ་མ་འགྲོ་ཡ་ཡིན་སོང་རང་བཙན་འགྲོ་ཡ་ཡིན་བསམ་པ་ལ་དེ་མང་གཙོ་ཡིན་དུས་བསམ་པ་ལ་མང་གཙོ་གི་ཡ་སྐུ་ཚབ་དང་མང་གཙོ་ནས་ཡ་བསམ་ཚུལ་བགྲོ་གླེང་དང་བསམ་འཆར་དང་བགྲོ་གླེང་མང་པོ་ཞིག་བརྒྱུད་ནས་ཡ་ཐག་བཅད་ཡོང་གི་རེད། དེ་ཁྱོད་ཚོ་སྒེར་གཅིག་གི་ཡང་གཅིག་མང་པོ་ཞིག་ཡང་བག་མེད་ལོངས་སྤྱོད་བྱས་ན་སྤྱི་ཚོགས་དཀྲུག་ཡ་འགོ་བཙུགས་ཡོང་གི་ད། དེ་ཚོ་ནམ་ཡང་མ་དཀྲུག་ར། འོ་དེ་ཚོ་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡིན་ཚོ་དཔེ་གལ་ཆེན་པོ་རེད་ཤག་རྒྱ་ནག་གཞུང་འདི་ང་ཚོ་གི་ཡ་བསམ་པ་ནང་བཞིན་གྱི་སྟོབས་ཆེན་རྒྱལ་ཁབ་ཅིག་རེད་པས་ལབ་ན་མ་རེད། རྒྱ་ནག་གཞུང་འདི་ཡ་སྣུམ་ཟད་ཀྱི་མར་མེ་ལྟ་བུ། སང་ཉིན་དམར་ཤོག་གཞུང་འདི་ཡ་ཡོད་མེད་ལབ་དེ་ང་ཚོ་གིས་ཤེས་ཐུབ་ཀྱི་མ་རེད། སང་ཉིན་རྒྱ་ནག་གི་དམར་ཤོག་རྒྱལ་ཁབ་དེ་ཡ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། ག་ཚོད་གནས་ཀྱི་རེད་གནས་ཀྱི་མ་རེད་ལབ་དེ་བསམ་པ་ལ་ཚང་མ་ངེས་གཏན་ཡོད་མ་རེད། དེ་འདྲ་ཅིག་ཡིན་དུས་བསམ་པ་ལ་ཡ་ང་ཚོ་གིས་ངེས་པར་དུ་ངེས་པར་དུ་ཡ་ང་ཚོ་གིས་ཡ་འཐབ་རྩོད་བྱེད་ཡ་དང་འཐབ་རྩོད་ཀྱི་འགོ་ཁྲིད་མཁན་དེ་ཚོ་ལ་ཡ་དངོས་གནས་ཀྱི་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ང་ཚོ་གིས་ཡ་རྒྱ་ནག་གཞུང་ནང་ལ་གནོན་ཤུགས་སྤྲད་དེ་དཔེ་གལ་ཆེན་པོ་རེད། ང་ཚོ་གིས་གནོན་ཤུགས་སྤྲད་དགོས་ཀྱི་ཡོད་རེད། ང་ཚོ་གིས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་བསམ་པ་ལ་ཁྱོད་ཚོ་ངེས་པར་དུ་ཡ་ཨ་ནི་བསམ་བློ་བཏང་རོགས་གནང་། མ་འོངས་པ་མ་འོངས་བོད་ཀྱི་ཁ་ཕྱོགས་ལབ་དེ་ག་པར་འགྱུར་མ་འགྱུར་ལབ་དེ་གཅིག་ནི་ཡ་རྒྱ་ནག་གཞུང་དང་འབྲེལ་བ་ཆགས་བསྡད་ཡོད་རེད། གཅིག་ནི་ང་ཚོ་བཙན་བྱོལ་གཞུང་ནང་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་མི་མང་ཚོ་གི་ཡ་དགོངས་འཆར་དང་ཨ་ནི་ང་ཚོ་མི་མང་ཚོ་གི་འཐུས་མི་ཚོ་གི་ཡ་འདུག་སེ་ཐག་བཅད་གནང་གི་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡིན་པ་ཡིན་ན་ཡང་ང་ཚོ་འཐབ་རྩོད་པ་ཡིན་དུས་བསམ་པ་ལ་མུ་མཐུད་ནས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། མུ་མཐུད་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡ་ལས་འགུལ་སྤེལ་སྟངས་སྤེལ་ལུགས་དེ་ངས་ཅིག་ཞུ་བ་ཡིན་ན་ང་ཚོ་གི་ལོ་གཞོན་པ་མང་པོ་ཞེ་པོ་ཅིག་ལ་ག་རེ་ལབ་བསམ་པ་ལ་ཡ་དེང་སང་གི་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་འདི་ཚོ་ལ་ཤེས་ནོ་ལེཇ་ལབ་དགོས་ར་ཤེས་བྱ་ཡག་པོ་ཡོད་དུས་བསམ་པ་ལ་ཡ་སྤྱི་ཚོགས་དྲ་ལམ་ཁ་ནས་ང་ཚོ་གི་ལས་འགུལ་སྤེལ་ཡ་དང་བརྙན་འདི་ཚོ་ཕར་ཚུར་དེ་བྱེད་ཡ་དང་ད་ནང་བཞིན་གྱི་ཡ་བོད་དང་རྒྱ་ནག་དང་འབྲེལ་བ་ཡོད་དུས་ཀྱི་འདི་ཚོ་སྤྱི་ཚོགས་དྲ་ལམ་ཁ་ནས་ཡ་ཕར་ཚུར་བཀྲམ་ཡ་དང་ད་ནང་བཞིན་གྱི་ཡ་ཅིག་ད་ལྟ་གཞུང་དང་འབྲེལ་བ་ཡོད་རྒྱུ་དེ་ཚོ་གི་ཡ་གཅིག་རྒྱ་ནག་དང་དེ་འདྲའི་སྒང་ལ་ཡ་མང་པོ་བྱེད་འོང་དུས་ཙམ་པ་དེ་ཚོ་འོག་ལ་ང་ཚོ་མཆན་བྲིས་ཡ་དང་དེ་ཚོ་དྲིལ་བསྒྲགས་བྱས་ཡ་དེ་ཚོ་ང་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་ལས་འགུལ་དེ་སྤྱི་ཚོགས་དྲ་ལམ་ཁ་ནས་ཡ་ལས་འགུལ་སྤེལ་ཡ་དེ་ད་དུང་ཤུགས་ཆེར་བཏང་བ་ཡིན་ན་དེ་ད་དུང་དེ་ལ་ཁྱབ་ཆེ་ཡོད་རེད། དེ་འདྲ་བྱས་ནས་བསམ་པ་ལ་ཡ་ཐང་ལ་མར་ཐོན་ནས་ང་ཚོ་ལས་འགུལ་སྤེལ་དགོས་རེད་ལ། ད་ནང་བཞིན་གྱི་ཡ་ཉི་མ་རྟག་པར་མི་ཨིན་ཌི་བི་ཇུ་ཨལ་གཅིག་གི་ཡ་སྤྱི་ཚོགས་དྲ་ལམ་ཚང་མ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་གི་བརྒྱུད་ནས་ཡ་ང་ཚོ་གི་ཡ་འཐབ་རྩོད་དང་དེ་གི་བརྒྱུད་ནས་ང་ཚོ་དྲིལ་བསྒྲགས་བྱས་ནས་སོ་ཧང་སང་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། འོ་ནི་ཐུགས་རྗེ་ཆེ།